ད་ཤེས་རབ་སྙིང་པོ་ང་ཚོས་སྟོན་གྱི་ཡིན་ད། འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་ཀྱིས་བུ་མོ་མཆོག་གི་དབང་པོ་ཁྱོད་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་། བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་རྣམས་ཐབས་ཅིག་ཏུ་བཞུགས་ཏེ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་ཉིད་ལ་རྣམ་པར་བལྟ་ཞིང་། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པར་སྤྱོད་པ། འདི་སྐད་ཅེས་སྨྲས་པ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པར་སྤྱོད་པར་འདོད་པ། འདི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པའང་སྟོང་པའོ། ཤཱ་རིའི་བུ་དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ། མཚན་ཉིད་མེད་པ། མ་སྐྱེས་པ། མ་འགགས་པ། དྲི་མ་མེད་པ། དྲི་མ་དང་བྲལ་བ། བྲི་བ་མེད་པ། གང་བ་མེད་པའོ། ཤཱ་རིའི་བུ་དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད། ཚོར་བ་མེད། འདུ་ཤེས་མེད། འདུ་བྱེད་མེད། རྣམ་པར་ཤེས་པ་མེད། མིག་མེད། རྣ་བ་མེད། སྣ་མེད། ལྕེ་མེད། ལུས་མེད། ཡིད་མེད། གཟུགས་མེད། སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད། ཆོས་མེད་དོ། མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད། མ་རིག་པ་ཟད་པ་མེད། རྒ་ཤི་མེད། རྒ་ཤི་ཟད་པའི་བར་དུ་ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད། ཐོབ་པ་མེད། མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོབ་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་ན། སེམས་ལ་འཇིགས་པ་མེད་ཅིང་སྐྲག་པ་མེད་དེ། ཕྱིན་ཅི་ལོག་ནས་མྱ་ངན་ལས་འདས་པའི་མཐར་ཕྱིན་ཏེ། དུས་གསུམ་དུ་བཞུགས་པའི་རྣམ་པར་སངས་རྒྱས་ཐམས་ཅད་ཀྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་བཟོད་པས་ན་བདེན་པར་ཤེས་པར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་སྨྲས་པ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་དེ་ལས་བཞེངས་ཏེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱིན་ནས། ལེགས་སོ་ལེགས་སོ་རིགས་ཀྱི་བུ། དེ་དེ་བཞིན་ནོ། རིགས་ཀྱི་བུ་དེ་དེ་བཞིན་ཏེ། ཇི་ལྟར་ཁྱོད་ཀྱིས་བསྟན་པ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས། ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་ཐམས་ཅད་དང་ལྡན་པའི་འཁོར་ལྷ་དང་མི་དང་ལྷ་མ་ཡིན་དང་དེ་སྲས་བཅས་པའི་འཇིག་རྟེན་ཡི་རངས་ཏེ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། ད་དེ་དུས་ད་ཤེས་རབ་སྙིང་པོ་ད་ཡུམ་རྒྱས་འབྲིང་བསྡུས་གསུམ་ད་གང་ལྟར་ཡུམ་སྲས་17ཟེར་དེ་འདྲ་ཅིག་གིས་ད་གཞུང་རྒྱས་བསྡུས་མང་པོ་ཅིག་ཡོད་རེད། ད་ཤེར་ཕྱིན་འབུམ་པ་དང་ཤེར་ཕྱིན་20000ལ་སོགས་པ་དེ་ཚོ་འདྲ་མང་པོ་ཅིག་ཡོད་རེད། ཤེས་རབ་སྙིང་པོ་དེའི་ནང་གི་ད་ཤེར་ཕྱིན་25པ་ཟེར་དེ་ཡིན་པ་ཡོད་བསྡུས་བསྡུས་ཅིག་ཡོད་རེད། བྱས། ད་དེ་འདྲའི་གི་ཤེར་ཕྱིན་གྱི་དགོངས་པ་མ། དགོངས་པ་དེ་ག་འདྲ་ཅིག་ཡོད་རེད་ཟེར་ལབ་པ་ཡིན་ན། དངོས་བསྟན་སྟོང་ཉིད་ཀྱི་རིམ་པ། སྦས་དོན་མངོན་རྟོགས་ཀྱི་རིམ་པ་ཟེར་ནས་འདུག་ག། དངོས་བསྟན་སྟོང་ཉིད་ཟེར་ནས་ཅིག་གཞི་ཕུང་ཁམས་སྐྱེ་མཆེད་ལམ་ཅིག་གི་ད་དཔེར་ན་ལམ་ལྔ་ས་10ཟེར་རོ། ད་ག་ནང་བཞིན་གྱི་ཅིག་གི་ཕར་ཕྱིན་10ཟེར་རོ། ད་ཕར་ཕྱིན་དྲུག་དང་བསྡུ་བའི་དངོས་པོ་བཞི་ལ་སོགས་པ་ཅིག་དེ་ཚོའི་གྲས་བྱས། འབྲས་བུ་སངས་རྒྱས་ཀྱི་སའི་ཨ་ནི་སྟོབས་སོགས་ཅིག་གི་ད་ཨ་ནི་སངས་རྒྱས་ཀྱི་ས་ཡི་ད་སྟོབས་བཅུ་མི་འཇིགས་པ་བཞི་ལ་སོགས་པ་དེ་ཚོའི་གྲས་དེ་བྱས་ནས་དེའི་དེ་ཆོས་ཅན་བྱས། ལྟུང་གཞི་ཆོས་ཅན་དེ་བྱས། ལྟུང་གཞི་ཆོས་ཅན་ལ་ཨེ་ནི་གཞི་དང་ལམ་དང་འབྲས་བུའི་རྣམ་གཞག་དེ་དེ་མར་གསུངས་ནས། ཨེ་ནི་སྡོམ་འདི་སྐྱོན་ཡོང་དུས་འདི་ཐམས་ཅད་ཀྱང་མིང་ཙམ་བརྡ་ཙམ་བྱས་ནས་དངོས་བསྟན་སྟོང་ཉིད་དེ་བཤད་ཡོང་གི་ཡོད་རེད། ཟེར་དེ་འདྲ་ཡིན་དུས་ཙང་ནས་ད་ཤེར་ཕྱིན་གྱི་དགོངས་པ་མར་ཨེ་ནི་རྒྱ་གར་གྱི་ད་སྔོན་གྱི་ད་ག་ད་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པའི་བཀའ་བབས་ཀྱི་ཨེ་ནི་སློབ་དཔོན་ཚོས་མར་གཏན་ལ་ཕབ་ཡོང་དུས་ཙང་ནས། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཤེར་ཕྱིན་དངོས་བསྟན་ཤེར་ཕྱིན་གྱི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་རྩལ་དུ་བཏོན་ནས་དབུ་མ་རྩ་བ་ཤེས་རབ་ལ་སོགས་པ་རིགས་ཚོགས་དྲུག་དེ་ཡི་དེ་མཛད་བྱས། ད་དེའི་རྗེས་འབྲང་དེ་ཡི་དེ་ནས་མར་བྱས་ནས་དུས་ད་ལྟ་བར་དུ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ཟེར་དུས་ཙང་ནས། ཅིག་ཕ་གིའི་སེམས་ལ་བྲོ་བ་ཁ་རྒྱུ་ཡོད་བསྡད་པ་ཅིག་དང་སེམས་ལ་བྲོ་བ་ཁ་ནས་དངོས་གནས་རང་ཅིག་གི་བདེན་འཛིན་གྱི་རྩ་བར་གྱུར་པའི་ཉོན་མོངས་ལ་ཏོག་ཙམ་ རང་རྒྱུད་ཀྱི་ཉོན་མོངས་འདི་འཇིགས་སྣང་སྐྱེ་ཡག་ཅིག་ཡོང་ཐུབ་ཡག་འདི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་བཀའ་དྲིན་རེད། རེད་འདུག་བ། ཞེ་པོ་ཅིག་རེད་ཤག་ད་དངོས་གནས་དྲང་གནས་རེད། ད་དེ་ནས་ལྟུང་གཞི་ཆོས་ཅན་གྱི་ཚུལ་དུ་མར་གསུངས་བཞག་པ་དེ་ཚོའི་གྲས་དེ་སྦས་དོན་མངོན་རྟོགས་ཀྱི་རིམ་པ་ཟེར་ནས་གསུངས་པ་རེད། ད་དངོས་བསྟན་སྟོང་ཉིད་བྱས་སྦས་དོན་མངོན་རྟོགས་ཀྱི་རིམ་པ་ཟེར་ད་འདི་ཨ་ནི་རྗེ་བཙུན་བྱམས་པ་མགོན་པོས་ཨ་ནི་བྱམས་ཆོས་སྡེ་ལྔ་ད་གཙོ་བོ་མངོན་རྟོགས་རྒྱན་གྱི་ཐོག་ནས་ཨ་ནི་ཤེར་ཕྱིན་གྱི་སྦས་དོན་རིམ་པ་དེ་དེ་མར་གསུངས་བྱས། ཨེ་ནི་ཐོགས་མེད་སྐུ་མཆེད་ལ་སོགས་པ་ཡང་དེ་ཡི་དེ་གི་རྒྱ་ཆེན་སྤྱོད་བརྒྱུད་ཀྱི་བཀའ་བབས་དེ་ཡི་དེ་གི་ད་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་ཡི་དེ་ད་དུས་ཕྱིས་ཨེ་ནི་སློབ་དཔོན་སེང་གེ་བཟང་པོས་ཨེ་ནི་ད་འགྲེལ་པ་ཐོན་སའི་ད་དེ་མངོན་རྟོགས་རྒྱན་གྱི་ད་འགྲེལ་པ་རྦད་དེ་ཡག་ཤོས་ཆགས་བསྡད་ཡོད་རེད་བ། ད་ཕར་ཕྱིན་ལྟ་མཁན་དེ་ཚོའི་གྲས་ཀྱི་ད་འགྲེལ་པ་ཐོན་སའི་ད་གཙོ་བོ་ཆགས་བྱས་བལྟ་གི་ཡོད་རེད་བ། ད་འོ་དེ་འདྲ་རེད་ཤག་བྱས་ཙང་བ་དེ་འདྲ་ཡིན་དུས་ད་དེ་ཡང་ད། མགོན་པོ་བྱམས་པས་ཨེ་ནི་མཛད་བཞག་པའི་ཨེ་ནི་མངོན་རྟོགས་རྒྱན་གྱི་མཆོད་བརྗོད་ཉན་ཐོས་ཞི་འཚོ་ཟེར་ཡ་དེ་གཅིག་སྟོན་གྱི་ཡོད། དེ་ནས་ཨེ་ནི་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་ཀྱི་མཆོད་བརྗོད། གང་གིས་རྟེན་ཅིང་འབྲེལ་བར་འབྱུང་ཟེར་ཡ་དེ་ནམ་རྒྱུན་སྟོན་བསྡད་ཀྱི་ཡོད། ད་འདུག་སེ་ཡིན་ད། ཉན་ཐོས་ཞི་བ་ཚོགས་རྣམས་ཀུན་ཤེས་ཉིད་ཀྱིས་མྱུར་ཞིར་ཁྲིད་མཛད་གང་ཡིན་དང་། འགྲོ་ལ་ཕན་པ་བྱེད་རྣམས་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ་གང་། གང་དག་ཡང་དག་བདེན་པའི་ཐུབ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་དུས་གསུམ་དུ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་བསྟན་པ། རྫོགས་པའི་སངས་རྒྱས་རྣམས་ཀྱི་དམ་པ་དེ་ལ་ཕྱག་འཚལ་ལོ། ད་བྱས་ན་ག་ཏོ། མཎྜལ་ཤོ་ལོ་ཀ་ཞིག་བཏོན་བྱས་ན་འོ་ན། ས་ཆེན་པོའི་དཀྱིལ། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་ཐམས་ཅད་སྐྱོབ། དགེ་བ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོས་རྔ་ཆེན་པོའི་སྒྲ་ཡིས། གུ་རུ་རཏྣ་མཎྜལ་ནི་ཡ་ཏོ་ཡ་མི། ཡ་ད་བྱས་ན། ང་རང་ཚོ་ཆོས་ཉན་བཤད་ག་རེ་བྱེད་པའི་སྐབས་ལ་ཡིན་ན་ཡང་ཨེ་ནི་ཁ་སང་ངས་ཞུ་ཡག་དེ་ཆོས་ཆོས་སུ་སོང་བ་ཅིག་དགོས་ཡག་དེ་གལ་ཆེན་པོ་རེད་པ། ད་ཨ་ད་སྐབས་སུ་བབ་པ་སངས་རྒྱས་པའི་ཆོས་རེད། དེའི་ནང་ཚན་ནས་ཨེ་ནི་ཤེར་ཕྱིན་གྱི་ད་ དགོངས་པ་ནང་བཞིན་བྱས་ནས་ད་དེ་མ་ཆོས་འབྲེལ་བྱེད་ཡ་ཡིན་དུས་ཙང་ནས་ཨ་ནི་གང་ལྟར་ཨ་ནི་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་དང་། ཨ་ནི་སྐྱབས་འགྲོ་དེ་རྨང་གཞི་བྱས་ནས་ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་ལ་ཕན་བདེ་སྒྲུབ་འདོད་ཀྱི་བློ་བཟང་པོ་ཅིག་སྐྱེས། སྙིང་སྟོབས་ཆེན་པོ་ཅིག་སྐྱེས། ཨོ་ད་དེ་འདྲ་ཅིག་གི་ཐོག་ནས་ད་གང་ལྟར་རྣམ་དཔྱོད་ལྡན་པ་རེད་འདུག་བ། ང་ཚོ་ཚང་མ་བདེ་སྐྱིད་འདོད་ཀྱི་ཡོད་རེད། བདེ་སྐྱིད་མ་ཡོང་ཡག་གི་ལན་རྩ་དེ་སོ་སོའི་སེམས་རྒྱུད་མ་དུལ་བ་དེ་གིས་བདེ་སྐྱིད་ཡོང་གི་ཡོད་མ་རེད་བ་ད། སེམས་རྒྱུད་དུལ་ན་བདེ་སྐྱིད་མ་འདོད་ནའི་བདེ་སྐྱིད་ཡོང་བསྡད་ཀྱི་རེད་བ་ད། དེ་འདྲ་ཡིན་དུས་ཙང་ནས་བདེ་སྐྱིད་ཟེར་ཡ་དེ་ཕྱི་ནས་འཚོལ་ཡ་མ་རེད། བདེ་སྐྱིད་ཟེར་ཡ་དེ་ནང་ནས་ཡོང་དགོས་ཡ་ཅིག་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གཞན་ཕན་གྱི་བློ་བཟང་པོ་ཅིག་སྐྱེ་ཡ་ཅིག་དེ་ཅིག་གླེན་པ་ཨུ་ཚུགས་མིན་པ་བྱས། ཤེས་རབ་ཀྱི་གྲོགས་དང་བཅས་པ་དེ་འདྲའི་ཅིག་གི་ད་གཞན་ཕན་གྱི་བློ་ཅིག་གསུང་གི་འདུག་བ། ད་དེ་ཡང་ད་སངས་རྒྱས་ཆོས་ཚོགས་ནས་ཨ་ནི་ཤོ་ལོ་ཀ་གཅིག་པོ་འདི་གིས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་བྱས་ནས་སྐྱབས་འགྲོ་དེ་བྱས། དེ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ད་དེ་དག་གཤམ་གྱི་སེམས་བསྐྱེད་ཡོད་པ་ཡིན་དུས་ཙང་ནས་སྐྱབས་འགྲོ་དེ་ཡང་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་བྱས་ནས་ད་དེ་འདྲ་གི་ནི་སྐྱབས་འགྲོ་དེ་བྱས། དེ་ནས་ཨ་ནི་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ་གིས་ཨ་ནི་སེམས་བསྐྱེད་བྱས། འོ་ད་གང་ལྟར་སངས་རྒྱས་ཆོས་ཚོགས་མའི་ཤོ་ལོ་ཀ་གཅིག་པུ་དེ་ད་ཧ་ལམ་པའི་ཆོས་ཕུང་84000་གི་དོན་དག་དེ་ནང་ད་འདུས་བསྡད་པའི་བཟོ་འདྲ་ཅིག་རེད། བསམ་བློ་ཡག་པོ་ཅིག་བཏང་བྱས། ད་སངས་རྒྱས་ཀྱི་བསྟན་པ་སྤྱིའི་གོ་བ་རུ་ཡག་པོ་ཅིག་ཆགས། ཅིག་བསམ་བློའི་ནང་ལ་གོང་རུ་ཅིག་སྒྲིག་བྱས་ཡོད་པ་ཡིན་ན་སངས་རྒྱས་ཆོས་ཚོགས་མ་འདི་གནད་ཆེན་པོ་ཞིག་རེད་འདུག་བ། ད་དེ་ནས་ངས་ཕྱག་ཆེན་བྱས་འགྲོ་ལ་ག་ས་དེ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ནས་ནམ་རྒྱུན་ཁ་ལ་ཡ་ཨེ་ནི་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར་འདྲ་ལབ་བསྡད་ཀྱི་འདུག་བ། ད་དེ་བསོད་ནམས་ཀྱིས་ལབ་ན་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཡོད་པའི་ནང་ནས་བསོད་ནམས་ཀྱི་ཚོགས་ཙམ་སྨོས་པ་མ་གཏོགས་ཡེ་ཤེས་ཀྱི་ཚོགས་ཚང་གི་ཡོད་མ་རེད། ད་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ལབ་པ་ཡིན་ན་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་ལ་ད་ཚང་བསྡད་ཡ་ཅིག་འོ་ན་ཤོ་ལོ་ཀ་འདིའི་ནང་ལོགས་ལ་ཡ་ཨེ་ནི་སྟོང་ཉིད་ཀྱི་སྐོར་ལ་གང་ཡང་མི་འདུག་ག་ཟེར་ལབ་པ་ཡིན་ན། སྟོང་ཉིད་སྐོར་མེད་པ་མ་རེད། ད་སྟོང་ཉིད་ལ་གོ་བ་ཏོག་ཙམ་ཡོད་པ་ཅིག་ཡིན་པ་ཡིན་ན། ཨེ་ནི་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡག་གི་ཚིག་འདིའི་ཁ་ཐུག་དེ་བདག་ཟེར་ཡག་ཚིག་ཞིག་ཐོན་གྱི་འདུག་བ། ཨ་ནི། དེའི་གཤམ་དེ་བདག་གིས་སྦྱིན་སོགས་བགྱིས་པ་ཟེར་ཡག་གི་བདག་ཅིག་ཐོན་ཡོང་གི་འདུག་བདག་ཟེར་ཡག་གི་ཚིག་དེ་ཐོན་ཡོང་དུས་ཙང་ནས་བསམ་བློ་ཏོག་ཙམ་བཏང་པ་ཡིན་ན། ད་སྐྱབས་སུ་འགྲོ་མཁན་སེམས་བསྐྱེད་མཁན་གྱི་བདག་ཅིག་མེད་པ་ནི་མ་རེད། ཡོད་རེད། ཡོད་རེད་དེ་ཡིན་ནའི་ང་རང་ཚོ་བློ་ལ་བདག་ཟེར་དུས་དེ་བ་ཞིག་ལ་ཅིག་ཡོད་བསྡད་པ་རུ་ཅིག་ཅེས་པའི་དབང་ཆེན་པོ་ཞིག་དེ་བ་ཞིག་ལ་ཡོད་བསྡད་པའི་བཟོ་འདྲ། ནོར་བུ་དུ་མ་སོང་ནས་པའི་རིན་ཐང་ཆེན་པོ་ཞིག་དེ་ཡོད་བསྡད་པའི་བཟོ་འདྲ་ཅིག་ཚེ་སྒྲུབ་བྱས་ནས་དེའི་ཚེ་རིང་པོ་ཡོང་ཡག་ཨེ་ནི། གཡང་སྒྲུབ་བྱས་པ་ཡིན་ནའི་དེ་ཕྱུག་པོ་ཡོང་ཡག་དེ་འདྲའི་བྱང་ཆུབ་ལྷ་ཅིག་བསྒོམ་པ་ཡིན་ནའི་དེའི་བར་ཆད་སྲུང་ཡག་དེ་འདྲ་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ཙང་ནས་དེ་འདྲའི་དེ་བདག་དེ་སངས་རྒྱས་ཀྱི་གོ་འཕང་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་སངས་རྒྱས་ཀྱི་གོ་འཕང་ཆགས་རོགས་བྱས་ན་བསམ་པ་དེ་འདྲ་ཅིག་བློ་ལ་ཅིག་སླེབས་ཡོང་གི་འདུག་བ། བྱས་ཙང་ཀ་བདག་བདག་ཟེར་ཡག་གི་ཚིག་དེ་ཐོན་ཡོང་དུས་ཙང་ནས་ཨེ་ནི། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་བརྟེན་དེ་ལ་བརྟེན་མིན་དེར་བརྟེན་མིན། དེ་ག་ས་ད་དེ་བཞིན་གཤེགས་པ་ཕུང་ལྡན་མིན་དེ་བཞིན་གཤེགས་པ་གང་ཞིག་ཟེར་ཚིག་དེ་ཚིག་སྒྱུར་བཏང་བྱས། ངས་ནམ་རྒྱུན་རྟག་པར་དེ་སྟོན་བསྡད་ཀྱི་ཡོད། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་ཕུང་མིན་དེར་བརྟེན་མིན། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན། ང་ཚིག་དེ་ཚིག་སྒྱུར་བཏང་བྱས་དེ་རྟག་པར་བསམ་བསྡད་ཀྱི་ཡོད། བྱས་ཙང་འོ་ད་འདུག་སེ་བསམ་བློ་ག་རོ་ཞིག་བཏང་ནས་ཡོད་པ་ཡིན་ན་བདག་ཟེར་ཚིག་ཐོན་དུས་ཙང་ནས་འོ་ད་ཅིག་བློ་ལ་སྣང་བ་ནང་བཞིན་གྱི་ཕ་གི་སྦུག་དེ་པས་ཁོ་པས་བདག་ཟེར་ནས་པས་ལིང་ངེ་བསམ་པ་ལ་བསྡད་དེ་ངས་དེ་ད་རྩ་བ་ནས་མེད་ད་བསམ་པ་ཅིག་བློ་ལ་སླེབས་ཡོང་གི་འདུག་བ། བདག་ཟེར་བ་ཚིག་དེ་ཐོན་ཡོང་དུས་ཙང་ནས་ཨ་ནི་སྟོང་ཉིད་ཀྱི་ལྟ་བ་བདག་མེད་པའི་ཚུལ་དེ་ཅིག་དྲན་པ་བྱས་ནས་འོ་བདག་ད་མེད་ད་བསམ་པ་ཅིག་གི་བློ་དེ་སླེབས་པ་ཡིན་ན་ཨ་ནི་ཡེ་ཤེས་ཀྱི་ཚོགས་ཀྱི་ཁོ་གཞི་རུ་ཅིག་སླེབས་ཡོང་གི་ཡོད་རེད། འོ་འདུག་སེ། ད་གང་ལྟར་ང་ཚོ་ཆོས་ཉན་བཤད་གནད་དུ་སོང་བ་ལ་ཡ། བླ་མའི་ངོས་ནས་ཡིན་ནའི་སྐྱབས་འགྲོ་སེམས་བསྐྱེད་ཀྱིས་ཟིན་པ་བྱས། སློབ་མའི་ངོས་ནས་ཡིན་པ་ཡིན་ན་ཡང་ཨ་ནི་སྐྱབས་འགྲོ་སེམས་བསྐྱེད་ཀྱིས་གསལ་བཏབ་ནས་སྐྱབས་འགྲོ་སེམས་བསྐྱེད་ཀྱིས་ཟིན་པ་བྱས་ནས་ཨ་ནི་གང་ལྟར་ཆོས་འཆད་ཅིང་ཉན་པ་འདུག་སེ་བྱེད་ཀྱི་ཡིན་ན་ཨ་ནི་ཆོས་ཆོས་སུ་སོང་བ་ཅིག་དང་ཐེག་ཆེན་གྱི་ཆོས་ཐེག་ཆེན་གྱི་ཆོས་སུ་སོང་བ་ཅིག་དང་། ད་ངས་རྗེས་མཐུན་པ་རུ་ཅིག་ཡོང་ཐུབ་ཡག་ཅིག་ཆགས་ཀྱི་ཡོད་རེད། རེད་བ། ས་དེ་འདྲ་ཡིན་དུས་ད་ནམ་རྒྱུན་སངས་རྒྱས་ཆོས་ཚོགས་མ་འདོན་ཡག་གི་ ཨ་ནི་ཕྱག་སྲོལ་ཡོད་པ་ནང་བཞིན་མཉམ་དུ་ལབ་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་མ་ཡིན་གྱི་དབང་པོ་དང་བརྒྱ་བྱིན་ལ་སོགས་བཞི་ཡི་ཕྱོགས་ལ་ཕྱོགས་གང་བྱམས་མགོན་རྣམས་པོ་སངས་རྒྱས་གསུང་ཀུན་རབ་ཏུ་ཞི་ཞིང་བདེ་བའི་རྒྱུར། འདི་ལྟར་ཤེས་ཀྱི་དམ་པའི་ཆོས་ཉན་ཞིང་ནི། འདི་ཕྱི་ཞེས་བདེ་བའི་རྒྱ་ཆེན་ཡོན་ཏན་རིན་ཆེན་ཟབ་པའི་གཏེར་གྱུར་པ་དེ་བཞིན་གཤེགས་པ་དེ་ལ་སོགས་པ་འདི་བཞིན་གུས་པ་ཡིས། འདི་བས་ལྷག་པའི་སྙིང་རྗེ་ཞིང་ས་ཅུང་ཟད་ཡིན་མིན་པའི། དབང་པོའི་རྣམ་གནས་ལེགས་པར་བསྡུས་ལ་འདུད་པའི་གསུང་སྙན་གྱིས། སྟོན་པའི་ཞལ་ནས་བྱུང་བ་ཕྱི་མའི་ལྷ་དང་ལོགས་སུ་སྐྱེ་བའི་ཚུལ་རྣམས། འབྱུང་གནས་གསུམ་དང་གསུམ་གྱི་གང་ཕྱིར་ནི་ནས་སླར་ཡང་དེ་སྲིད་དང་ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། དེ་དོན་ཡང་དག་བསམ་པ་དེ་ཡི་རྒྱུ་ནི་རྣམ་མཁྱེན་སངས་རྒྱས་ལམ་དང་སྤྱོད་པའི་ལམ། རབ་ཏུ་མཉེས་པར་བྱ་བའི་རིགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཡ། ཚིག་འདི་ནུས་པ་ཆེན་པོ་འདུག་ག། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། དེ་དོན་ཡང་དག་བསམ་པར་གྱིས་ཟེར། ད་ནམ་མཁའི་མཐས་གཏུགས་པའི་སེམས་ཅན། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ཡིན་ནའི་སྡུག་བསྔལ་མི་འདོད་བཞིན་དུ་སྡུག་བསྔལ་མྱོང་བསྡད་ཡ་གཅིག་དང་། བདེ་བ་འདོད་བཞིན་དུ་བདེ་བས་ཕོངས་བསྡད་ཡ་རྩ་བ་སེམས་རྒྱུད་དུལ་མ་དུལ་གྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། སེམས་མ་དུལ་བ་བྱེད་མཁན་དེ་ཉོན་མོངས་རེད། དེ་འདྲ་ཡིན་དུས་ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། དེ་དོན་ཡང་དག་བསམ་པར་གྱིས་ཟེར་ནས་གསུང་གི་འདུག་ག། རེད་བ། འོ་དེ་འདྲ་རེད། ད་དེ་ནས་དེའི་གཞུག་དེ་ད་ནམ་རྒྱུན་ད་ཁུ་ནུ་བླ་མ་རིན་པོ་ཆེ་གིས་ཨ་ནི་ཁམས་ཀྱི་ད་རིན་པོ་ཆེ་གི་གསུང་ཆོས་མང་པོ་ཅིག་ཁམས་རྫོགས་ཆེན་དེ་བ་ནས་གསན་པ་རེད། ཨ་ནི་དེ་ཚོ་ཡིན་ནམ་རྒྱུན་ཡིན་ནི་བླ་མ་ཚོའི་ཕྱག་བཞེས་ལ་ཡ་ཨ་ནི་མགོ་དེ་ཐུབ་དབང་གི་བསྟོད་པ་རེ་རེ་གསུང་ཡ་ཅིག་གི་ཕྱག་སྲོལ་ཞིག་འདུག། ཨ་ནི་ཁུ་ནུ་བླ་མ་རིན་པོ་ཆེ་ཉིན་རེ་ཉིན་རེ་ཚིགས་བཅད་གསར་པ་རེ་མདོ་སྡེ་རྒྱན་གྱི་ཚིག་དེ་ཚོའི་གྲས་བྱས་ནས་པའི་ཚིགས་བཅད་གསར་པ་གསར་པ་རེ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 ་གསུང་གི་རེད། ང་དེ་འདྲ་ལབ་ཡ་ཡོད་མ་རེད། ང་མགོན་པོ་ཀླུ་སྒྲུབ་ཀྱི་ད་ཚིག་རྩ་བ་ཤེས་རབ་ཀྱི་ཨ་ནི་རབ་བྱེད་27པའི་གཞུག་གུ་དེ་སྟོན་པའི་བཀའ་དྲིན་དྲན་པའི་སྒོ་ནས་ཕྱག་འཚལ་ཚིག་འདི་ང་འདོན་བསྡད་ཀྱི་ཡོད། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ།